སྐུ་བཟང་པོ། སྐུ་བཟང་པོ། སྐུ་བཟང་པོ་ཝེ་ཀརྨ། སྐབས་ཅིག་ལས་ཕར་བཤད་བསྡད་འོ་ནི་མིན་ཏེ། བཤད་ཤོག་མ་རེད། ཡ་ཨེ་ཐུབ། ཀ་ལ་ལྡེ་མིག་ལེགས་ཤོམ་ཅིག་གནང་ཤིག། ཝེ་ལྡེ་མིག་གཞན་ག་ཅི་འབད་ནི་མས། རོགས་ཨན་ཊི་གི་ལྡེ་མིག་འདི་ར་གནམ་མེད་ས་མེད་ལེགས་ཤོམ་འདུག་སྟེ། ཨ། ཝེ་ཁོ་རེ། ད་ཁྱེད་ཀྱིས་མོ་གི་ལྡེ་མིག་མཐོང་ཅི་བོ། པ། ལྟ་བུ་ན་བུ་ར་མཐོང་མཐོང་ས་ར་ཨིན་ཏེ། ཝེ་ཁོ་རེ། ང་ནཱ་མེདཔ་ད་མོ་ལུ་ཆ་རོགས་ཆེ་གེ་འབདཝ་འདྲས་མེན་ན། ཆ་ར་ཆ་ར་ཟེར་རུང་། ཁྲེ་ཁྲེ་ནཱ་མ་བཞུགསཔ་ད། ཏེ་ནཱ་ཕར་ཚུར་བྱོནམ་ད། ཨོ། དེ་ལས་མོ་ཨོམ་ཉལ་སྡོདཔ་ད། ང་གིས་ར་ཇ་ཕུལ་དོ་ཏེ་ལགས། པ། དེ་འབད་བ་ཅིན་གནམ་མེད་ས་མེད་ལེགས་ཤོམ་མས། ག་དེ་འབད་རུང་ང་མོ་གི་ལྡེ་མིག་འདི་ཚར་གཅིག་ལེགས་ཤོམ་སྦེ་བལྟ་བར་འགྱོ་གེ་མས། ཨ་ཞང་། ཁྱོད་ལྡེ་མིག་འདི་ལཱ་འབད་མ་བཏུབ་པ་ཅིན་ང་ལུ་གསུང་སྟེ་ང་ཕྱག་ཞུ་གེ། ཝེ་ཁོ་རེ། ངེའི་ལྡེ་མིག་འདི་ད་ལྟོ་འདི། ཝེ་ཨམ་ཁོ་རེ། ཝེ། ཝེ་ཨམ་འདི། ག་ཅི་སྨོ། ཁྱོད་ལོ་ག་དེམ་ཅིག་ཡར་སོ་ཡི། ཝེ་ལོ་40་ལངམ་སྟེ། ང་བཅས་གཉིས་ཀྱི་བར་ན་ཨ་ལུ་ག་དེམ་ཅིག། ཨ་ལུ་བུམོ་གཅིག་སྟེ། ལྡེ་མིག་མགུ་ཏོ་སྦོམ། ར་ཏོ་ཆུང་ཀུ་དགའ་མི་འདི་ཁྱོད་མེན་ནོ་ཤིག། ཨ་པ་ནི་ཁྱོད་ར་ང་ད་ཟེར། ཁྱོད་ཁྲེ་ཁྲེ་ར་ཨ་ནི་བཟུམ་ཅིག་འབད་ནི་ཅིག་ཡོད་ཟེར། སེམས་ཁྲལ་མ་བཟུང་སྡོད་ནི་མས་ཡོད། ཨ་ནི་ཀརྨ་དང་མོ་གི་བར་ན་ལོ་རྒྱུས་ཅིག་ཡོདཔ་བཟུམ་ཅིག་ར་འདུག། ག་དེ་སྦེ་ར་ཚར་གཅིག་མེནམ་བཟུམ་སྦེ་དྲི་བལྟ་གེ་ནོ། ཝེ་ཨམ་ཁོ་རེ། ང་བཅས་གཉིས་ལྡེ་མིག་འདི། ལྡེ་མིག་ལོ་རྒྱུས་དེམ་ཙང་བཞག་ད། ཁྱོད་ལྡེ་མིག་འདི་ད་ཅི་ག་ནི་མིན་ནུག་མས། ལྡེ་མིག་འདི་འབདན། ང་བཅས་ཚོང་ཁང་སྦོ་ལོགས་ཁར་སྡོད་མི་ཀརྨ་ལྡེ་མིག་འདི་ར་འགྲིག་མས་མས། ཝེ་ཁོ་ལྡེ་མིག་འགྲིག་མི་ཁྱོད་ག་དེ་སྦེ་ཤེས་སྨོ་ཏེ། ཏེ་ང་ག་དེ་སྦེ་ཤེས་ནི་ཏེ། ང་དེ་ར་ལག་ལེན་འཐབ་དོ་བ་ཏེ། ཆེ་ཆུང་རིག་མ་ལུ། བཟོ་རྒྱ་བ་ལུ། སྒྱུ་རྩལ་མི་ཁ་ལུ། ངེའི་ཨམ་ཆ་རོགས་འདི་ཚུ། ཁོ་གིས་དེ་ར་ལག་ལེན་འཐབ་དོ་མས། ཝེ་ཁོ་རེ། ཨཔ་ཏེ་ག་ཅི་འབད་ཡི་ག། ཁྱེད་གཉིས་བར་ན་འབྲེལ་བ་ཡོདཔ་འདྲས་མེན་ན། འབྲེལ་བ་ཟེར་རུང་ག་ཅི་འོང་ནི་ཏེ། ལྡེ་མིག་བུ་དང་མ་ག་དེ་སྦེ་ཅིག་འོང་། ཨ་ནི་བཟུམ་སྦེ་ཏེ། གདོང་ར་རོ་ཁྱི་ཨབ་སུ་གདོང་བཟུམ་བཟོ་སྦེ། ཁྱོད་ནུ་སུ་ག་ར་ཐལཝ་སླ་ནི་སྦེ། མེན་པས་ཁོ་རེ། དེ་སྦེ་དེ་མེན་པས། ཝེ་ཨམ་ཁོ་རེ། ད་ཁྱོད་ལོ་ནི་རྒས་ནི་འདི་གིས་ཚོང་གི་ལཱ་འདི་འབད་མི་ཚུགས་པས། དེ་བ་འདི་ང་བཅས་ཚོང་ཁང་ནང་ཨ་ནཱ་བུམོ་འདི་ལུ་རྩིས་སྤྲོད་སྦེ། ང་བཅས་ར་གཉིས་མ་ཎི་རེ་བགྱང་གནས་སྐོར་བསྐོར་བ་ཅིན་དྲག་ནི་འདྲས་མེན་ན། པ། དེ་འདི་གནམ་མེད་ས་མེད་ལེགས་ཤོམ་མས་ཏེ། ང་ཡང་མནོ་བསམ་ཨ་ནི་སྦེ་ར་བཏང་སྟེ། ཨིན་ན། ཝེ། ཁྱོད་ཕྱིའི་རྒྱལ་ཁབ་འགྱོ་ཡི་ལོ། གཡོག་འཚོལ་བའི་ལས་ཚུ་འབད་མི་དགོ་པས་མེན་ན། ཏེ་ང་བཅས་གཉིས་ཀྱིས་སྒྲུབ་བཞག་མི་ཚོང་ཁང་འདི་ཁྱོད་བདག་འཛིན་འབད་བ་ཅིན་འདི་དྲག་ནི་འདྲས་མེན་ན། བཏུབ་གོ་ཤིག། ལགས་ལགས་ཨ་པ།